དཀར་མཛེས་ཁུལ་དཀར་མཛེས་རྫོང་ལ་སླེབས་སོང་ན་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་ས་ཆ་ཞིག་རེད། ག་པར་རེད་ཟེར་ན། ཏན་ཏན་ཏན་ཏན། རྩམ་པ་ལྷན་རྒྱས་ཚོས་ཧ་གོ་རྐྱང་རེད། ཡིན་ནའི་ཆུ་ཤེལ་རྩམ་པ་ཟེར་ན་ངས་ཧ་གོ་མ་སོང་། ཨ་ནི་དེ་རིང་ང་ཚོ་མཉམ་པོ་ཅིག་ལྟ་ག། རྒན་བཀྲ་དགའ་ལགས། བཀྲ་ཤིས་བདེ་ལེགས། རྒན་ལགས་ནི་ཆུ་ཤེལ་རྩམ་པའི་ཞིང་ཆེན་རིམ་པའི་མངོན་མིན་ཤུལ་བཞག་རིག་གནས་ཀྱི་རྒྱུན་འཛིན་པ་རྒན་བཀྲ་དགའ་ལགས་རེད། ཨ་ནི་དཀར་མཛེས་ཆུ་ཤེལ་རྩམ་པ་ལ་ཟེར་ཡིན་ན་བོད་ཁུལ་གྱི་རྩམ་པ་གཞན་དང་མི་འདྲ་མཁན་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་དེ་དང་ཆུ་ཚ་པོ་གི་ཆུ་གཤེར་བཏང་ནས་ཞག་མ་གཅིག་ལ་བསྙལ་གི་རེད། དེ་ཞག་གཅིག་ལ་བསྙལ་ཚར་བའི་དུས་སུ་དེའི་ཕྱི་ཉིན་དེ་ནི་ནས་བརྔོ་གི་རེད། དེ་རིགས་ལ་ནས་དེ་ལ་ཆང་གི་དྲི་མ་ཅུང་ཟད་ཡོང་མཁན་ཅིག་རེ་ཡོད་རེད། དེ་རེད་ནི་མི་ཚད་ནས་དེ་ལ་ཆུ་གི་གཤེར་ཡོད་ཚར་རེད། དེ་རིགས་ལ་ཨོ་བཙོག་ནོར་དུམ་བུ་ལུས་གི་རེད། དེ་རིགས་ལ་ནས་ཀྱི་པགས་པ་འཇུག་གི་ཚིག་མི་འགྲོ་ཟེར། ཕྱི་དང་ནང་གཉིས་ཀ་དྲ་སྙོམས་པོ་བཟོ་ཚིག་འགྲོ་མཁན་དེ་རེད་ཚར་རེད། དེ་རིགས་ལ་གཙང་མ་རེད་ཅེ། ད་དེ་ཚོ་ཚང་མ་གི་ཐུན་མོང་མ་ཡིན་མཁན་གི་ཁྱད་ཆོས་མང་པོ་ཟིག་ཡོད་རེད། ད་ཧ་གོ་སོང་། ཆུ་ཤེལ་རྩམ་པའི་ཁྱད་ཆོས་ཟེར་ན་གཙོ་བོ་ད་ཆུ་ཁོལ་གྱི་བཙོ་ཡག་གི་དེ་གོ་རིམ་གཅིག་དེ་རེད་ཤག་གཞན་དུ་ང་ཚོའི་ཕ་ཡུལ་ཡིན་ནའི་ལས་ད་འདྲ་སུ་བཟོ་ཡག་རེད། དེ་ལས་ཆུ་ཁོལ་གྱི་བཙོ་ཡག་དེ་ཡོད་མ་རེད། ད་ང་རས་གཅིག་ང་རས་རྩམ་པ་ཞིག་འཐག་ང་རས་འཐག་རྒྱུ་ནི་ང་རས་གཅིག་ཟས། སོ་སོས་འཐག་རྒྱུ་རྩམ་པ། དེང་གི་ངས་པགས་བཟོ་དུས་ནས་བྱས་འདྲ་བཟོ་དུས་ནས་བྱས། དྲི་མ་ངའི་སྣ་ཁུང་ནང་འཛུལ་དུས་དྲི་མ་ཞིམ་པོ་ཞིག་ནང་ཁ་གི། དངོས་གནས་པགས་ས་རེད། པགས་དང་སྐྱུར་མར་བྱས། མདོ་ང་ཚོའི་ཕ་ཡུལ་གྱི་ཇ་སྒྲོག་ཞོགས་ཀས་ཀྱི་ཁ་ལག་བྱས་ན་ཞིམ་ཤོས་རེད། ད་ད་རེས་དེ་ཡོང་རྗེས་ང་རང་ཡིན་ན་རྩམ་པའི་སྐོར་གྱི་རིག་གནས་མང་པོ་ཆགས་དགོས། དེ་མ་ཚད་ཡང་དོ་ང་ཚོ་ཉི་མ་གི་དེ་རྩམ་ཁུག་དེ་ལུག་པགས་ཀྱི་རྩམ་ཁུག་བྱས། ཡང་དོ་དེ་གཡག་པགས་པའི་རྩམ་ཁུག་རེད་ས། གཡག་པགས་པའི་རྩམ་ཁུག་འདི་བཟོས་ན་འདིའི་ནང་ལོགས་ཆུ་འཛུལ་མ་ར་བྱས། འདི་དེ་ནས་འགྲིག་བཞག་མགྱོགས་མགྱོགས་ནས་དཀར་པོ་དང་ནས་ནག་པོ། ཚོད་མེད་མགྱོགས་ཚོད་ཚང་མགྱོགས་དེ། ཨ་ནི་དེ་ལག་གི་དེ་འགྲོ་ཡ། རྩམ་པ་དཀར་པོ། རྩམ་དཀར་སུ། ནས་དཀར་པོའི་རྩམ་པ་བྱས། དེ་གཉིས་ལ་ཆེ་ཆུང་གི་ཁྱད་པར་རེད་ས། དེ་གཉིས། ནས་དཀར་པོའི་རྩམ་པ་བྱས། ཨ་ནི་ནས་ནག་པོའི་རྩམ་པ། ནས་ནག་པོའི་རྩམ་པ་དེ་ནས་དཀར་པོ་དང་བསྡུར་ན་དྲི་མ་ལས་ཙི་ཞིམ་པོ་རེད་ས། ཨ་མདོ་གཟུགས་པོ་མང་ཕན་གི་རེད་ས་དེ།